བརྙན་འཕྲིན་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ཨ་རིའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་ཐེངས་དགུ་པ་དེ་ད་ལྟ་འགྲོ་བཞིན་པ་རེད། དེ་རིང་གནད་དོན་དེ་དང་འབྲེལ་བའི་སྐོར་ལ་ད་ལྟ་ལས་འགུལ་གྱི་ཞུ་གཏུག་དེ་ནང་ལོགས་ལ་ཕེབས་མཁན་གྱི་ད་ལྟ་བར་མ་ཁུལ་ནས་སྐལ་བཟང་རྒྱལ་སྤྱི་དང་ཨ་ནི་ད་ལྟ་ཨ་ན་ཚེ་བརྟན་ལགས་ཁོང་རྣམ་པ་གཉིས་ལ་ཨ་ནི་བཅར་འདྲི་ཞུ་གི་ཡིན། དེ་རིང་རྣམ་པ་གཉིས་དེར་ཕེབས་པར་ཐུགས་རྗེ་ཆེ། དང་པོ་དེ་ཨ་ན་ཚེ་བརྟན་ལགས། ཁྱེད་ད་ནམ་རྒྱུན་ལོ་བི་དེ་འདྲའི་ནང་ལོགས་ལ་སྔོན་མ་དེ་འདྲའི་ཕེབས་གནང་འདུག་ཨ་ནི་ད་ལན་གྱི་ལོ་བི་དེ་དང་སྔོན་མ་དེ་འདྲའི་ལ་བསྡུར་བ་ཡིན་ན་ཅིག་ཚོར་སྣང་འདྲ་པོ་ཅིག་ག་འདྲ་ཡོང་གི་ཡོད་ན། ཨོ། དེ་རིང་ད་ལྟ་བོད་ཀྱི་ཞུ་གཏུག་ལས་འགུལ་ཅིག་ཡོད་རེད་བ་ལ། Tibet Lobby Day ད་ཐེངས་བརྒྱད་པ་དེ་ཆགས་ཡོད་རེད། དེ་ད་སྔོན་མ་དང་མ་འདྲ་བ་དེ་རིང་ཅིག་ཚོར་བ་དང་ཅིག་ག་རེ་འདུག་ཟེར་ན། ད་རེས་བོད་དོན་ཐོག་ལ་ཅིག་ཨ་རི་གཞུང་གི་རྒྱབ་སྐྱོར་ཡག་པོ་ཅིག་གི་རྣམ་པ་ཞིག་འདུག་ད་ལྟ་ཉེ་ཆར་ན་ནིང་ལོ་Rose Garden ལ་ཨ་ནི་སྤྱི་ཟླ་དགུ་པའི་ནང་ལ་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གཉིས་མཇལ་འཕྲད་གནང་བྱས། ཨ་ནི་བོད་རྒྱལ་བ་རིན་པོ་ཆེ་མཉམ་པོ་ཨ་ནི་བཀའ་མོལ་གནང་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་པོ་བཀའ་མོལ་གནང་དགོས་ཀྱི་འདུག་མི་མང་དཀྱིལ་ལ་དེ་འདྲས་གསུངས་ཡོད་རེད། སྲིད་འཛིན་ཨོ་བྷ་མ་གིས། དེ་ཡར་རྒྱས་གཅིག་རེད། དེ་ནས་དེའི་རྗེས་ལ་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཚོ་ལྷ་སར་ཁ་སང་ཉེ་ཆར་ཕེབས་འདུག་ད་དེ་དངོས་གནས་ཡང་ང་རང་ཚོ་བོད་དོན་ཐོག་ལ་ཅིག་དངོས་གནས་རྒྱབ་སྐྱོར་ཚད་མཐོ་པོ་ཅིག་བརྩི་གི་ཡོད། ལགས་སོ། ཨ་ནི་ཞུ་གཏུག་གི་ལས་འགུལ་དེ་གི་བརྒྱུད་བྱས་ནས་ཁྱེད་ཀྱིས་ད་ཅིག་གྲུབ་འབྲས་མངོན་གསལ་དོད་པོ་ཡོད་པའི་གི་ཚོར་སྣང་ཡོང་གི་ཡོད་ཀྱི་རེད་བ། ལགས། ད་གྲུབ་འབྲས་ཐོན་གྱི་ཡོད་རེད་བ། ཨ་ནི་ད་ཉེ་ཆར་གྲོས་ཚོགས་ཀྱི་ཨ་ནི་ས་ཡ་6་འདུག་ད་བོད་དོན་ཐོག་ལ་རྒྱབ་སྐྱོར་རོགས་དངུལ་གནང་བ་དེ་ད་འདི་ཡག་པོ་ཅིག་མཐོང་དུས། སྤོབས་པ་ཅིག་སྐྱེས་བྱས་སེམས་ཤུགས་ཅིག་འཕར་བྱས། ད་ང་ཚོ་ཞུ་དུས་དེ་ཨ་ནི་འབྲས་བུ་ཐོན་གྱི་འདུག་བསམ་བྱས། ཨ་ནི་ད་དེ་དེ་རིང་ང་ཚོ་འདུག་ཝར་མོན་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ། ཝར་མོན་མི་མང་གི་སྐུ་ཚབ་བྱས་ནས་ང་རང་ཚོ་དེ་མི་དྲུག་བཅར་ཡོད། ལགས་སོ། ལགས་སོ། བསྟན་འཛིན་ལགས་བྱས། ནན་སི་ལགས་ཁོ་རང་གཉིས་ཀྱི་ནང་མི་བྱས། ཨ་ནི་དེ་ང་ཚོ་སྐལ་བཟང་རྒྱལ་སྤྱི་བྱས། ཨ་ནི་ང་རང་ང་ཚོ་མི་དྲུག་ཁྱེད་ཕེབས་པ་ཐེངས་མ་ག་ཚོད་རེད་ད་ལན། ད་དེ་ཚར་བཞི་པ་ཡིན་ཟེར་ཡོད། ལགས་སོ། ཨ་ནི་ད་ལྟ་དེ་སྐལ་བཟང་རྒྱལ་སྤྱི་ལགས། ཁྱེད་ལ་ཅིག་ནམ་རྒྱུན་ཁྱེད་རང་ཡང་སྐབས་སྐབས་ལ་སྒེར་གྱི་སོ་སོ་གི་དེ་འདྲའི་གི་ཞུ་གཏུག་ལས་འགུལ་སྤེལ་གི་ཡོད་རེད། ད་ལན་ཚོགས་པ་དེ་འདྲའི་ཅིག་གི་གོ་སྒྲིག་འོག་པའི་གི་ཐོག་ནས་ཨ་ནི་ལས་འགུལ་ནང་ཞུ་གཏུག་ནང་མཉམ་ཞུགས་བྱེད་གི་ཡོད་རེད། ཁྱེད་རང་ལ་དམིགས་བསལ་ཚོར་སྣང་འདྲ་པོ་ག་རེ་བྱུང་ཡོད་ན། ལགས་སོ། ད་རྡོ་རྗེ་དགྲ་འདུལ་ལགས། ད་རིང་འདི་བཅར་གླེང་གི་ནང་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་དང་ནི་ང་ཚོ་གངས་ཅན་པ་ཡོངས་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ང་འདྲ་པོ་ཡིན་ན་ཐེངས་གཉིས་མ་གཏོགས་ནི་ཚང་མ་ལ་ཡོང་པ་ཡིན། ཐེངས་གཉིས་དེ་ད་ང་སྤུ་གུ་ཚོ་འགྲོ་བ་རེད། དེ་ཡིན་དུས་ད་དེ་ནས་མ་ཅིག་ང་ཚོ་གི་གལ་ཆེ་ཤོས་ཅིག་ད་ང་ཚོ་གངས་ཅན་པ་ཕྱི་ལོགས་བསྡད་མཁན་ཚང་མ་དེ་ཕར་བོད་ལ་འགྲོ་ཡ་གི་གཞི་ཆེ་ཤོས་ཅིག་དེ་ཆགས་བསྡད་ཡོད་རེད་བ་ལ། དེ་དང་དེ་ད་དཔེར་ན་སྐབས་སུ་བབས་པའི་གི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འདི་ནས་མ་ལ་དོན་ཚན་བསྒྲིགས་ནས་ལོ་རྟག་པར་ལ་ཁོང་རྣམ་པ་ཚོ་གི་ཅིག་གནང་གི་ཡོད་རེད། དེ་ལ་བརྟེན་ནས་ཡ་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། ཁྱེད་གསུངས་པ་ནང་བཞིན་ཡིན་ན་རེད། ད་ང་རང་ཡིན་ན་སྒེར་གི་དེ་འདྲ་ཅིག་འགྲོ་བ་ཡིན། ད་དེ་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ཅིག་ཨ་མི་རི་ཀ་དེ་འཛམ་བུ་གླིང་གི་ད་མནའ་འབྲེལ་རྒྱལ་ཚོགས་ཟེར་མ་གཏོགས་ད་ཨ་མི་རི་ཀ་དེ་ཁོ་རང་ཚོ་སྟོབས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་དེ་ནི་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་ཡིན་ན་རེད། དེ་ནི་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་རེད། ད་ཁོ་རང་ཚོ་གི་ཤུགས་ཀྱིས་རྒྱབ་རོགས་བྱས་པ་ཡིན་ན་དེ་འགུལ་སྐྱོད་ཅིག་ཐེབས་ཀྱི་རེད་བསམ་ནས་འགྲོ་བསྡད་ཡ་ཞིག་ཡིན་ལ། ཞུ་གཏུག་ག་ཚོད་བྱས་པ་ཡིན་ན་དེ་ག་ཙམ་གྱིས་ཅིག་ཉམས་མྱོང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་གི་ཅིག་བྱང་ཆུང་རུ་ཆུང་རུ་འགྲོ་གི་ཡོད་པ་གི་ཚོར་སྣང་ཡོང་གི་ཡོད་ན། ལགས་རེད་ལ། ད་དང་པོ་ཐེངས་མ་དང་པོ་འགྲོ་དུས་ཡིན་ན་རེད། ཅིག་ང་རང་ཡིན་ན་རེད། དཔེར་ན་བོད་ནས་རྒྱ་གར་སླེབས་པ་རེད། ད་དེ་འདྲ་གི་གོ་སྐབས་མེད་དུས་དང་པོ་འགྲོ་དུས་ཙམ་པ་ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། ཡ་ཡིག་ཚང་ནང་འགྲོ་དུས་ཙམ་པ་དཔོན་པོ་ཚོ་ཐུག་དུས་ཡིན་ན་རེད། ཅིག་སེམས་པ་ནང་ལ་ཅིག་མ་བདེ་བ་ཅིག་དང་བཤད་མ་ཐུབ་པ་ཅིག་འདུག་ད་དེ་ཁོ་རང་ཚོ་གི་ནང་ནང་དེ་ལ་འགྲོ་སྟངས་ད་ནི་ཁོང་ཚོ་དཔོན་པོ་ཡིན་ན་ལ་ང་དཔོན་པོ་ཡིན་ཟེར་ཅིག་རྫིག་པོ་བྱེད་མ་དགོས་མཁན་ཅིག་རེད་བ་ལ། དེ་ཡིན་དུས་མི་མང་ནང་དུ་སྐད་ཆ་བཤད་ཨ་ནི་ནས་དེ་འདྲ་བྱེད་དུས་སོ་སོ་ཡིན་ན་ཅིག་ཚོར་བ་ཆེན་པོ་དང་ཨ་ནི་དེ་དང་ནང་ད་སྔོན་མ་འདྲ་ཡིན་ན་བོད་པ་འདྲ་འདྲ་ཅིག་རེད་ཡོང་ངེས། ལགས་སོ་ལགས་སོ། ད་ད་ལྟ་རེ་བ་ཆ་བཞག་ན་བོད་པ་མང་རུ་མང་རུ་ཨ་ནི་དམིགས་བསལ་དུ་ལོ་ཆུང་བ་མང་པོ་ཅིག་ཡོང་འདུག་གི་འདུག་བ། ལགས་སོ་ལགས། ད་ལི་འདི་ཞུ་གཏུག་གི་ལས་འགུལ་འདི་ནང་ལ་ཕལ་ཆེར་མི་100་ལྷག་ཙམ་ཅིག་སླེབས་ཡོད་ས་རེད་བ། ད་ཅིག་ཨ་མི་རི་ཀ་གི་མངའ་སྡེ་མང་པོ་ཅིག་རེད། ཨ་ནི་ད་ལི་གི་ཞུ་གཏུག་འདི་ནང་ནས་གཙོ་བོ་དོན་ཚན་ཁག་བཞི་ཙམ་ཅིག་འདུག་བ། ལགས་རེད། ཨ་ནི་དོན་ཚན་ཁག་བཞི་དེ་ནང་ནས་དཔེར་ན་ཅིག་ད་ཅིག་མདོར་བསྡུས་ནས་ཞུས་པ་ཡིན་ན་ཆབ་སྲིད་བཙོན་པ་གློད་གྲོལ་ཡོང་ཡ་གི་དེ་འདྲའི་གི་འབད་བརྩོན་གནང་རོགས་ཞེས་ཞུ་ཡ་དང་། ཨ་ནི་བོད་དོན་དང་འབྲེལ་བའི་གི་ལས་འཆར་ཁག་ལ་རོགས་དངུལ་དེ་ཚོ་མུ་མཐུད་སྤྲད་རོགས་ཞེས་ཟེར་ཡ་སོགས་པ་དང་། ཡང་ཅིག་གྲོས་ཚོགས་ནང་ལོགས་ལ་བོད་མི་གི་སྐྱབས་བཅོལ་དང་འབྲེལ་བའི་གི་ཁྲིམས་འཆར་དེ་ཚོ་ད་ལྟ་ཁོ་རང་ཚོ་གི་མ་ཅིག་ལྷག་བསྡད་པ་དེ་ཚོ་ལ་ཡང་ཅིག་རྒྱབ་སྐྱོར་བྱས་ནས་དེ་ཚོ་ཕར་ཅིག་གཏོང་ཐུབ་ཡ་དང་ཅིག་གྲོས་འཆར་ཡོང་ཡ་གི་འབད་བརྩོན་ལ་སོགས་པ་གི་དེ་འདྲའི་ལ་སོགས་པ་འདུག་བ། དེ་ཚོ་གི་དོན་ཚན་གཙོ་བོ་བཞི་དེ་ད་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཏན་འབེབས་བཟོས་བྱས་ན་ཨ་ནི་ཁྱེད་རྣམ་པ་གིས་ད་རྒྱབ་སྐྱོར་གྱི་ཐོག་ནས་དེ་འདྲའི་གི་ལས་འགུལ་འདྲ་པོ་ཞིག་ཆགས་ཀྱི་ཡོད་རེད་བ། རེད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོ་རང་ཚོ་གི་དེ་འདྲའི་ཅིག་མར་གྲོས་གཞི་འདིའི་ཐོག་ལ་ཅིག་མར་ང་རང་ཚོ་ལ་དེ་འདྲའི་ཨ་ནི་ཅིག་གནང་ཡོད་རེད། དེ་ག་ལ་ང་རང་ཚོ་སོ་སོ་ས་གནས་ཀྱི་སྒེར་གྱི་དཀའ་ངལ་ཅིག་ཡོད་རེད་བ། གནས་ཚུལ་དེ་ཚོ་གི་ཡར་ཞུ་ཡས་ཀྱི་དེ་འདྲའི་ཨ་ནི་བྱུང་སོང་། ལགས་སོ་ལགས་སོ། ད་ལི་ཝར་མོན་ནས་ནི་སྤྱི་བཏང་ཅན་ད་སེ་ནེ་ཊར་ག་ཚོད་ཡོད་རེད། གཉིས་ཡོད་རེད་བ། ཝར་མོན་ཚང་མ་མཇལ་ཡས་བྱུང་ཡོད་ན་ཨ་ནི་ཁྱེད་རྣམ་པ་གི་ཚོ་གི་ད་ཅི་སེ་ནེ་ཊར་དེ་ཚོ་གི་ག་རེ་བྱས་ནས་ཡར་བཞེངས་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཁྱེད་རྣམ་པ་ང་ཚོ་ཚང་མ་ད་ཅི་ཕལ་ཆེར་ཨ་མི་རི་ཀ་གི་མི་སེར་ཆགས་བསྡད་ཡོད་རེད་བ། ཁྱེད་གཟིགས་པ་ཡིན་ན་ད་ག་འདྲ་འདྲ་པོ་ཅིག་ནས་ཡར་བཞེངས་དགོས་ཡ་རྒྱུ་མཚན་ག་རེ་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་ཝར་མོན་ལ་སེ་ནེ་ཊར་གཉིས་ཡོད་རེད། ཁང་ཁོངས་སུ་མི་གཅིག་མི་གསུམ་འཐུས་མི་གསུམ་ཡོད་རེད། ཝ་ཤིང་ཊོན་ལ་དེ་གཏན་འཇགས་བཞུགས་བསྡད་མཁན། ད་ཡར་བཞེངས་དགོས་རྒྱུ་མཚན་གཙོ་བོ་ཅིག་ང་ཚོ་ཨ་མི་རི་ཀ་མི་སེར་ཆགས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་འོས་བླུག་དགོས་དུས་ཙམ་པ་ང་ཚོ་རྩ་ལ་ཡོང་གི་ཡོད་རེད། དེ་འདྲ་དེ་འདྲ་བྱེད་རོགས་རྒྱབ་སྐྱོར་གནང་རོགས་བྱེད་བཟོ་ཡ་ནང་བཞིན་དེ་གི་ཐོབ་ཐང་གི་ཆེད་དུ་ད་ང་ཚོ་ཁྱེད་རྣམ་པ་ཚོ་བསྐོས་ཡོད་ད་ཟེར། མི་མང་གི་ཚབ་བྱས་ནས། དེ་ཡིན་དུས་ད་ང་ཚོ་མི་མང་གི་བདེ་སྡུག་འདི་ལ་ཁྱེད་རྣམ་པ་ཚོ་གཟིགས་དགོས་ཀྱི་འདུག་ཟེར་ནས་གཙོ་བོ་ཆེད་དུ་ཆགས་དགོས་རེད། ལགས་སོ། ད་ལི་ཡང་ཅིག་ཁྱོད་རྣམ་པ་མ་འགྲོ་སྔོན་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྦྱོང་བརྡར་མང་པོ་སྤྲད་གནང་འདུག་བ། ལགས། བྱེད་ལུགས་བྱེད་སྟངས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཕ་གི་ལ་སླེབས་དུས་མི་ཚོ་ལ་འབྲེལ་བ་བྱེད་སྟངས་སྐད་ཆ་བཤད་སྟངས། ཨ་ནི་ཁོང་ཚོ་གི་དུས་ཚོད་ལ་བསྟུན་དགོས་སྟངས་དང་ཅིག་ཚང་མ་ཞིབ་ཕྲ་གི་ཁྱེད་རང་ཚོ་ལ་དཔེ་དེ་ཡིག་ཆ་མང་པོ་ཅིག་ད་ལྟ་ལག་པ་ནང་འཁྱེར་འདུག་ཨ་ནི་ད་ལི་ཞུ་གཏུག་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་ཁོང་ཚོ་གི་ཡང་ཅིག་དངོས་སུ་ཁས་ལེན་པ་འདྲ་བོ་དེ་འདྲ་གས་བྱུང་ཡོད་ན། དངོས་སུ་ཁས་ལེན་པ་དེ་ད་ལྟ་དཔལ་འབྱོར་གྱི་རོགས་དངུལ་ཞིག་འདུག་བ་ལ། ས་ཡ་6། འདི་ཐོག་ལ་ད་ལྟ་ཁོང་ཚོ་གིས་ད་ཐག་བཅད་ཚར་དུས། ཁ་སང་གྲོས་ཚོགས་གོང་མའི་གི་སེ་ནེ་ཊར་ད་ལྟ་ལེ་ཧི་གི་ལས་ཁུངས་ཀྱི་ཁོང་ཚོ་གིས་ད་དཔལ་འབྱོར་འདི་ཐོག་ལ་གཟབ་གཟབ་བྱས་བྱས་ཁོང་ཚོ་གི་ལས་འགུལ་འདི་ཡག་པོ་བྱས་ད་ཚགས་ཚུད་པོ་ཡོང་ཡག་གི་ལས་འགུལ་འདི་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་དངུལ་གྱི་འགྲོ་ས་བེང་ཡོད་རེད་བ། དེ་ཚོ་ག་ཅི་ཐོག་ཡང་ནས་ད་དཀའ་ངལ་མེད་པ་བྱས་ནས་འདི་གི་ད་ལྟ་བྱེད་བཞིན་པ་ཡིན། འདི་ཁོང་ཚོ་གི་དམིགས་བསལ་གཙོ་བོ་འདྲ་ཅིག་འདི་གསུང་གི་འདུག་ཨ་ནི་གཞན་དག་ལས་འགུལ་ག་རེ་ཡིན་ནའི་ཁོ་རང་ཚོ་རྒྱབ་སྐྱོར་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་དེ་རིང་དེ་སླེབས་པ་དེ་དཔེ་དགའ་པོ་བྱུང་སོང་། མ་འོངས་པ་བོད་དོན་གྱི་གནས་ཚུལ་ག་རེ་ཡིན་ན་ཨ་ནི་དེ་ང་ཚོ་ལ་ཨ་ནི་ལབ་རོགས་གྱིས། ཤོག་ང་ཚོ་ཧ་གོ་གི་རེད་བ། ཨ་ནི་ཁྱེད་རང་ཚོ་ང་ཚོ་མ་ལབ་ན་ཨ་ནི་ཧ་གོ་གི་མ་རེད། ལགས་སོ་ལགས་སོ། ཨ་ནི་མུ་མཐུད་བྱས་ཨ་ནི་དེ་འབྲེལ་བ་གནང་རོགས་གྱིས། ཁོ་ཚོ་དེ་འདྲས་གསུང་གི་འདུག་སྤྱིར་བཏང་། གསུངས་དང་། སྤྱིར་བཏང་ད་དེ་རེད་དེ། ང་ཚོ་ཝར་མོན་གི་ད་དེ་གྲོས་ཚོགས་ཀྱི་འཐུས་མི་གསུམ་དེ་དཔེ་བོད་དོན་ཐོག་ལ་སྔོན་མ་ནས་100%་རྒྱབ་སྐྱོར་བྱས་བསྡད་ཀྱི་རེད། ཁ་སང་ངས་ཞུ་རྒྱུ་བྱུང་། མཚམས་མཚམས་ཡང་ཅིག་ག་ཡིན་ཟེར་ན་ཨ་མི་རི་ཀ་གི་འཐུས་མི་དེ་འཛམ་བུ་གླིང་ལ་བྱེད་དུ་དགོས་དུས་ང་ཚོ་འདྲ་བ་ནང་བཞིན་གྱི་མང་པོ་ཞིག་ཡོད་རེད་བ་ལ། དེ་ཡོད་དུས་ཙམ་པ་བར་དུ་ལ་ལུས་དུ་མི་འགྲོ། ཁྱེད་རྣམ་པ་ཚོ་ད་ལས་བྱེད་རྣམ་པ་ཚོ་ལབ་གི་ཡོད། ཡིན་གཅིག་མིན་གཉིས་ཡར་ཕུལ་དགོས་ཀྱི་འདུག་ས་གནས་དེ་ཁོ་རང་མདུན་རང་ལ། གལ་སྲིད་མདུན་ལ་ཕུལ་བ་ཡིན་ན་དེ་བོད་པ་གི་རེད་ཟེར་དུས་ཙམ་པ་ཁོ་ཚོ་ས་ཡིག་རྒྱག་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་100%་རེད་ཟེར་ཁ་སང་དེ་འདྲ་ཞུ་དགོས་བྱུང་སོང་། ལགས་སོ། མཚམས་མཚམས་ཅིག་མ་འཐུས་ཤོར་འགྲོ་ཡ་གི་མི་མང་ད་ལྟ་ལས་བྱེད་དེ་ཚོ་གི་བྱེད་དུ་མི་འགྲོ། མ་གཏོགས་མང་ཆེ་བ་དཔེར་ན་ཁ་སང་ང་ཚོ་དེ་སྔོན་མ་རེད་ན་སེ་ནེ་ཊར་ལེ་ཧི་མང་པོ་ཐུག་གི་ཡོད་རེད། གྲོས་ཚོགས་འཐུས་མི་ཁོ་རང་རང་། ད་ད་རིང་འདྲ་ཆ་བཞག་ན་པི་ཊར་ཝོལ་ཤ་ཁོ་རང་དངོས་སུ་ཐུག་ང་ཚོ་ཚང་མ་སྐད་ཆ་ཅིག་བཤད། ཚང་མ་དེ་འདྲ་བྱེད་ཡ་གོ་སྐབས་བྱུང་སོང་ལ། ལགས་སོ། ད་སྤྱིར་བཏང་ནམ་རྒྱུན་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞུ་གཏུག་གི་ལས་འགུལ་དེ་ལོ་གཅིག་ནང་ཐེངས་མ་གཅིག་རེད་བ། ཐེངས་མ་གཅིག་ཡིན་དུས་ད་ཡོང་མཁན་དེ་ཚོ་སྔོན་མ་དེ་ཚོ་རང་འཇགས་རང་འཇགས་རང་ཆགས་ཀྱི་འདུག་བས། ཡང་ཅིག་མི་གསར་པ་ཡོང་གི་འདུག་བས། ཁྱེད་རྣམ་པ་དགོངས་ཚུལ་ལ་མི་གསར་པ་སླེབས་དགོས་ཀྱི་འདུག་བས། ཡང་མིན་ན་རང་འཇགས་དེར་ཕེབས་བསྡད་པ་ན་ཁོ་རང་ཚོ་ལ་ཉམས་མྱོང་ཆེ་བ་དང་ཡང་དེའི་ཐོག་ལ་བྱང་ཆུབ་པ་དེ་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་ང་རང་ཚོ་ས་གནས་ནས་གཅིག་ད་ལྟ་རང་འཇགས་འགྲོ་གི་རེད། ཁོ་རང་ད་དཔེ་མང་པོ་འདིར་ཕེབས་ཚར་རེད། ཨ་ནི་ད་ལྟ་བསྟན་འཛིན་དང་ནན་སི་ལགས་ཨ་ནི་མང་པོ་ཕེབས་ཚར་རེད། ད་ཡིན་ནའི་ཁ་སང་མི་མང་པོ་ཅིག་གདོང་གསར་པ་དེ་འདྲས་འདུག་ལ། ཨ་ནི་དེ་ན་ནི་ད་ང་རང་ཚོ་འདི་ནང་ལ་ལོ་གཞོན་པ་གཉིས་ཡོད་རེད། ལགས་སོ་ལགས་སོ། ལོ་ཆུང་ཆུང་གཉིས། ད་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ག་ལབ་ན་གྲོས་ཚོགས་ཀྱི་འཐུས་མི་གི་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་མང་ཆེ་ལོ་ཆུང་ཆུང་དེ་འདྲ་རྐྱང་རྐྱང་རེད་ཤག་ད་ལོ་ཆུང་ཆུང་དེ་ང་ཚོ་ཡང་ལོ་ཆེན་པོ་དེ་འདྲ་སླེབས་དུས་གཅིག་སྐད་ཆ་གོ་བརྡ་མ་འཕྲོད་ན་བསམ་བློ་གོ་བརྡ་མ་འཕྲོད་ཀྱི་མེད་ན་གཅིག་ཏོག་ཙམ་ཁྱད་པར་ཡོད་དེ་ངེས་འདྲ་བོ་ཅིག་བྱས་ཙང་སྤུ་གུ་ལོ་ཆུང་བ་དེ་ཚོ་གི་སྐད་ཆ་དེ་བཤད་བྱས་ཕར་ཚུར་གཉིས་ཆ་གོ་བརྡ་ཡག་པོ་འཕྲོད། ང་ཚོ་འབྲེལ་བ་ཅིག་ཡག་པོ་ཅིག་ཨ་ནི་མཐུད་ཐུབ་ཀྱི་འདུག་ལགས་སོ་ལགས་སོ། སྤྱིར་བཏང་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། འདི་ང་ཚོ་བོད་པ་གོམས་གཤིས་དེ་འདྲ་ཞིག་རེད་བ་ལ། ཅིག་ཡང་ཁོ་ག་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་མི་གཅིག་དེ་བྱས་འདི་ངས་རྟག་པར་རེ་ཞིག་ཅིག་བྱས་འདི་ངས་འདི་གི་བྱས་ཤག་ཤག་འདྲ་ཅིག་ཡང་མི་བྱེད་ངས་འདི་གི་ཅིག་མ་བྱེད་ངས་འདྲ་ཅིག་དེ་མང་ཆེ་གོམས་གཤིས་འདྲ་འདྲ་ཞིག་རེད་འདུག་བསམ་གི་འདུག་ལགས་སོ། ཡིན་ན་དཔེར་ན་ཆ་བཞག་ན་ད་རེས་ཁོང་གསུངས་པ་ནང་བཞིན་རེད། ཝར་མོན་ས་གནས་ནི་དེ་འདྲ་འདྲ་ཞིག་རེད། ཡིན་ན་ས་གནས་གཞན་པ་ནི་ད་རེས་ད་བོད་པ་མང་པོ་ག་རེ་གསར་པ་གསར་པ་འདྲ་མཐོང་ཡ་འདུག་དེ་ཡིན་དུས་ད་མ་འོངས་པ་ལ་ཡིན་ན་རེད་དེ་གསར་པ་མང་ཙམ་ཕེབས་དགོས་འདུག་ལགས་སོ་ལགས་སོ། ཁོ་ཚོ་ལ་ཅིག་ནང་ནང་ཅིག་བསགས་འོང་དགོས་རེད་བ་ལ། དེ་ཡིན་དུས་དེ་འདྲ་ཅིག་ཞུ་འདོད་བྱུང་སོང་ལ། ལགས་སོ། སྤྱིར་བཏང་ད་ལྟ་ཞུ་གཏུག་ལས་འགུལ་ཟེར་ཡོད་རེད་བ་ལ། རེད་རེད། དེ་ང་རང་གི་ངོ་ཐོག་ནས་ངོ་བོ་འདྲ་ཅིག་ག་འདྲས་འཛིན་གྱི་ཡོད་ཟེར་ན་ཞུ་གཏུག་ལས་འགུལ་ཁག་གཉིས་འདྲ་ཅིག་ཡོད་རེད། བྱེད་ས་གི། གཅིག་དེ་གཞུང་དང་འབྲེལ་བ་བྱས། དཔོན་པོ་དང་འབྲེལ་བ་བྱས་ནས། རེད་རེད། གཉིས་པ་དེ་ང་རང་ཚོ་མི་དང་མི་འབྲེལ་བ་བྱས་བྱས་ཞུ་གཏུག་ལས་འགུལ་ཅིག་སྤེལ་ཡ་ཡོད་རེད། ད་སྤེལ་སྟངས་དེ་ག་འདྲ་འདྲ་ཅིག་རེད་ཟེར་ན། ད་ང་རང་ཚོ་ཐང་ལ་ཐོན་བྱས་ངོ་རྒོལ་བྱེད་ཡ་ཅིག་ཡོད་རེད་པ། དེ་ཁག་གཅིག་ཞུ་གཏུག་ལས་འགུལ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། གཉིས་པ་དེ་གདོང་དང་གདོང་ཐུག་བྱས་ཞུ་གཏུག་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། དེ་ད་ལྟ་ད་Tibet Lobby Day དེ་ཆགས་ཀྱི་ཡོད་རེད། གསུམ་པ་དེ་གདོང་མེད་པ་བྱས། མི་མེད་པ་བྱས། རྒྱབ་ལོགས་ནས་མ་མཐོང་བའི་གི་ཡང་ཞུ་གཏུག་ལས་འགུལ་དེ་འདྲ་ཅིག་ཡོད་རེད། ཨ་རིའི་ནང་ལོགས་ལ་ཡང་ཅིག་པེ་ཤག་འགྲོ་སོང་ཤུགས་ཆེན་པོ་བཏང་ནས་དེ་འདྲའི་གི་ཞུ་གཏུག་ལས་འགུལ་ཤུགས་ཆེན་པོ་འདུག་བ། པེ་ཤག་ཡིན་ན་རེད། ད་པེ་ཤག་གཅིག་པུ་ཅིག་མ་རེད་བ། ད་ང་རང་ཚོ་གྲོགས་པོའི་ཐོག་ནས། འབྲེལ་བ་ཐོག་ནས། ཉམས་མྱོང་ག་རེ་ཡིན་ནའི་ཐོག་ནས་ཕར་ཚུར་ཞུ་གཏུག་ལས་འགུལ་དེ་འདྲ་ཅིག་སྤེལ་ཡོད་རེད་དྲན་གྱི་འདུག་ད་དེ་རིང་ང་ཚོ་དེ་ཝར་མོན་ནས་ཕར་གྲ་སྒྲིག་བྱས། ཡི་གེ་ང་རང་ཚོ་མི་མང་ལ་དེ་འདྲ་ཡོད་རེད་གསལ་བཤད་བྱས། ཨ་ནི་Lobby Day གི་སྐོར་ལ་ཨ་ནི་འགྲོ་སྟངས་འདྲ་ཅིག་མི་མང་ལ་གསལ་བཤད་བྱས། ཨ་ནི་ཁོང་ཚོ་ལ་སེམས་ཤུགས་སྤར་ཡ་ཆེད་དུ། དེ་ཡོང་ཡ་ཆེད་དུ་ལ་ད་ང་ཚོ་ཚོགས་པའི་གི་ཝན་གྲ་སྒྲིག་ཡོད། མི་12གི་ཝན་གྲ་སྒྲིག་ཡོད། ཁྱེད་རང་འདི་ལས་མང་ང་ཡོད་ན་ཨ་ནི་ཝན་མི་18དང་འདི་འདྲ་ཤོང་ཡ་གི་ཝན་གྲ་སྒྲིག་ཡོད། ལགས་སོ། ཁྱེད་རང་ཚོ་ཕེབས་ཀྱི་ན་ཕེབས་རོགས་གནང་། འདི་འདྲ་བྱས་བྱས་སྤྱི་བཏང་མི་མང་སེམས་ཤུགས་སྤར་ཡ། ཨ་ནི་ཕ་མ་ཚོ་ལ་ང་ཚོ་ཚོགས་པའི་གི་ཡར་ཞུས་བྱས། རྒྱུན་ལས་ཚོ་གི་ཁྱེད་རང་ཚོ་སྤུ་གུ་བཏང་རོགས་གྱིས། ལགས་སོ། དེ་འདྲའི་ཐོག་སློབ་སྦྱོང་ཡག་པོ་རག་གི་འདུག་བྱས་ནི། རེད་རེད། དེ་འདྲའི་གི་ཡང་ང་ཚོ་དེ་འདྲའི་བྱེད་བཞིན་པ་ཡིན། ལགས་སོ། ད་མཐའ་མའི་མཐའ་དོན་དེ་ལ་ཁྱེད་རྣམ་པ་རེ་གི་ཅིག་སྐར་ཆ་15ནང་ལོགས་ལ་གསུང་རོགས་ཞེས་དང་། ཨ་ནི་ད་ལི་གི་དེ་ནང་ལོགས་ལ་ཅིག་གླེང་ཡ་འདྲ་པོ་མ་སོང་ན། བསླབ་བྱ་ཡིན་ན་འདྲ་མ་སོང་ན། ཅིག་ཚོར་བ་གཙོ་བོ་དེ་ག་རེ་བྱུང་སོང་། ག་རེ་འགྲུབ་སོང་། ཅིག་ཇི་ཇི་ཀྲིག་ཅིག་གསུང་རོགས་ཞེས་དང་། ད་དེ་ཚོར་བ་གཙོ་བོ་འདྲ་དེ་ད་ཅིག་དཔེར་ན་ང་ཚོ་འཛམ་བུ་གླིང་འགུལ་སྐྱོད་བརྒྱབ་བསྡད་མཁན་གྱི་མི་སྣ་དེ་ཚོ་དང་ཐུག་ནས། ཨ་ནི་ཅིག་མདུན་མདུན་ལ་ཞུ་གཏུག་བྱེད་ཡ་དེ་དཔེ་མ་སྲིད་ཀྱི་ཚོར་བ་ཆེན་པོ་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་Voice of the Voiceless ལབ་ནས་བོད་ནང་གི་བོད་སྒྲ་གཉིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡོད། ཨ་ནི་ད་ལྟ་བོད་ལ་རང་དབང་དགོས་ཡོད། ཨ་ནི་ང་རང་ཚོ་དེ་བཙན་བྱོལ་ནང་གི་ད་དབུ་མའི་ལམ་གྱི་ཐོག་ནས་དེ་བགྲོ་གླེང་འདི་བྱེད་དགོས་ཡོད། Dialogue བྱེད་དགོས་ཡོད་ལབ་ནས་བོད་སྒྲ་གསུམ་དེ་དེ་རིང་ང་ཚོ་ཡ་ཞུ་གཏུག་ ཞུ་ས་མི་སྣ་གལ་ཆེན་པོ་ལ་ཞུ་ཐུབ་སོང་། ལགས་སོ། ཐུགས་རྗེ་ཆེ། ང་ནི་དུས་ཚོད་འདི་ཚར་སོང་། ཨ་ནི་དེ་རིང་བོད་དོན་ཞུ་གཏུག་གི་ལས་འགུལ་ཐོག་དམིགས་སུ་ཕེབས་ནས། ཨ་ནི་སྐལ་བཟང་ཇི་ཇི་ཀྲིག་དང་། ཨ་ནི་ད་ལྟ་འདི་ཨ་ན་སི་ཏིན་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།